ཡ་ག་ན་རེད། ད་ཐུན་དང་ཤོ་འགན་ངས་ནི་ཏིས་དང་། ལགས་སོ། ཆ་ཞུ་མི་ཆག་ཨ་མ་ལགས་ཨོ་ལོ་སི་ལ་བེ་ལོ། ལོ་མ་ད་རང་ཤི། ཨོ་ཡ། ད་རང་ཉིད་འདི་འཇོག་ད། གྲྭ་སོང་ཚོ་འདི་ཉིད་འདི་ཆེ་ས་མ་རེད། ཨོ་ཧོ། ཁྱོད་མ་སོང་ཅི་མཇལ་དོ། འདི་འདི་ཚེ་འདི་དོ་རོ་དེ་འདི་ཅིག་བཏང་བ། གྲྭ་སོང་ཚོ་ལ་མཐའ་སྐོར་གྱི་རྒྱ་ནི་སྤྱི་ལེ་45ཡོད་རེད་ཟེར་འོང་། ཨ་འདི་ལ། ཨ་འདི་ལ། ལྟོས་ཨ་ངས་ད། ཅི་ཚེ་ཡ། ཕ་ཆེ། ལེ་བ། 20ལྷག་ཚེ། ལེ་བ་31དང་ཚེག་3། མི་ཟེར་ཡ་དེ་ད་ག་རེ་འདུག་ཨང་། རྒན་དབང་ཆེན་ལགས་ངས་སྐད་ཆ་དྲང་པོ་ཞིག་ཞུ་ཡིན་ད། ད་ང་ཚོ་སྒེར་ཚོགས་ཚོགས་པའི་ནང་ལས་ཀ་མང་དྲགས་བྱས། བྲེལ་བ་ཚ་དྲགས་བྱས། རྔམ་སྐྲག་ཆེ་དྲགས་བྱས། ག་རེ་ཟེར་དགོས་རེད། ཐོབ་རྒྱག་གོ་རྒྱག་དེ་འདྲའི་ཡུལ་ལྗོངས་མཛེས་པོ་དེ་འདྲ་སླེབས་ས་དེ་ལྷོད་ལྷོད་དངོས་གནས་ཞེ་དྲག་བཏང་ཐུབ་ཀྱི་མི་འདུག་བ། དེ་ལ་དཀའ་ལས་ཨོ་ཙི་འདུག་བ། གཅིག་བྱས་ན་ང་ཚོ་ལེ་ཚན་དེ་ཚར་སོང་ན་ནི་མར་ལོག་དུས་ཙམ་པ་ཡང་ཡང་དེ་བ་འགྲོ་ཡང་དངོས་གནས་སྐྱིད་པོ་ཡོད་པ་ཟེར་དྲན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་ནི་ཡག་པོ་ཅིག་གསན་གནང་དང་། རྗེས་དྲན་རྐྱང་རྐྱང་བྱེད་ཡ་ཡོད་མ་རེད། ད་ལྟ་ནི་བྱེད་ཡ་ཡོད་མ་རེད་ད། ཉམས་སུ་མྱོང་གི་རེད། སྐབས་ཐོག་འདི་གི་མཛེས་སྡུག་འདི་ལོངས་སུ་སྤྱོད་དགོས་ག་ཨོ་དེ་རེད། ངོ་མ་ཕར་བལྟས་དུས་ཕར་ཕན་བདེ་ས་ལ་སྨུག་པ་འགའ་ནང་། ཕན་བདེ་རྒྱ་དེ་གང་རེད་ཏི་ཙི་ཏི་ཙི་རེད་དེ་ལ། ངོ་མ་རྐང་པ་རྒྱག་རྐང་པ་རྒྱག་འདུག་ན་འགྲོ་ས་ཧ་ལས་པ་ཧ་ལས་པ། མ་རེད་ཡ། ང་ཆོ་གང་ཐང་འོང་ད་ཞིག་ཡིད་ལྗོངས་མང་ཟི་མཛེས་སྡུག་རིག་ཐལ་ཆེ་ཉིག་ཁྲི་ལྟ་ཁུ་རི་ཧང་ན་སོང་ད་མཛེས་སྡུག་ག་རིག་ཡོད་ཀྱི་ད་སྡུག་ཡ་མྱོང་ཡོད་ཀྱི། སྡུག་མ་ཡོང་། ང་ཚོ་ལོ་ག་ཚོད་ཀྱི་རྗེས་ལ་ཚང་མ་འདི་ན་མཉམ་པོ་འཛོམས་ནས་ཤི་མ་རེད། རེད། རེད། དེ་ནས་ང་ཚོ་དྲན་རྟེན་གྱི་འདྲ་པར་ཅིག་བརྒྱབ། བདེན་དེ་རེད། ཡང་ང་ཚོ་ཡང་འགྲོ་ཉེ་དུ་ཟེར་གི་རེད་བ། འདི་འདྲའི་གནས་མཆོག་ཤིང་མཚོ་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས།